Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་3པའི་བོད་ཚེས་20དང་རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་བདུན་རེའི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་ཚུགས་བཞིན་པ་ཡིན། ད་ལྟ་རྒྱང་སྲིང་འདིའི་ཐོག་གི་དེ་རིང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ད་ལྟ་སྤྱན་སྒྲོན་ཞུ་རྒྱུར། ཨ་རིའི་གཞུང་གི་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛེ་ཡ་མཆོག་གིས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་པའི་བཀའ་ཤག་དང་གྲོས་ཚོགས་སོགས་ལ་མཇལ་འཕྲད་གནང་བ་དང་། རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པ། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་སྲིད་འཛིན་གྱི་ལས་གནས་ཐོག་ནས་གླིང་ཆེན་ཨེ་ཤེ་ཡ་ལ་འཚམས་འདྲི་དང་པོ་དབུ་ཚུགས་ཟིན་པ། ཡུ་ཁུ་རེན་ལ་དཔལ་འབྱོར་དང་བདེ་འཇགས་དང་དམག་སོགས་གང་ཐད་ལ་ཨ་རིས་རོགས་རམ་གནང་རྒྱུར་ཨ་སྒོར་དུང་ཕྱུར་400སྣོན་པ་གཏང་རྒྱུར་ཁ་ས་ཨ་རིའི་གྲོས་ཚོགས་གོང་མས་མང་མོས་ཀྱིས་རྒྱབ་སྐྱོར་གནང་བ་སོགས་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་དང་ཨ་རིའི་མི་མང་གི་འཚམས་འདྲིའི་གསུང་འཕྲིན་བསྣམས་ནས་ཨ་རིའི་གཞུང་གི་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛེ་ཡ་མཆོག་གིས་ཁ་ས་ཁ་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་པའི་བཀའ་ཤག་དང་གྲོས་ཚོགས་བཅས་ལ་མཇལ་འཕྲད་གནང་ཞིང་གཟིགས་སྐོར་ཁག་ཅིག་གནང་བ་དང་། པེ་ཅིང་ནས་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པ་སོགས་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཕྱི་ཟླ་5པའི་ཚེས་19རེས་གཟའ་ཕུར་བུའི་ཉིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པས་གཙོས་སྐུ་ཚབ་ཚོགས་ཆུང་གིས་བཞུགས་སྒར་དུ་འཚམས་གཟིགས་དང་སྦྲགས། དེ་རིང་ཉིན་གཉིས་པའི་མཛད་འཆར་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་དེ། སྐུ་ཚབ་རྣམ་པ་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་མོལ་སྐབས། I bring greetings from our president. ངས་ཨ་རིའི་སྲིད་འཛིན་མཆོག་དང་ཨ་མི་རི་ཀའི་མི་མང་གི་ཚབ་ཞུས་ནས་འཚམས་འདྲི་ཞུ་གི་ཡོད། ང་ཚོས་སྐུ་ཉིད་ཇི་སྲིད་བར་སྐུ་ཁམས་བདེ་ཐང་ངང་བཞུགས་རྒྱུའི་སྨོན་ལམ་འདེབས་ཀྱི་ཡོད་ལ། སྐུ་ཉིད་ཀྱིས་གོ་ལ་ཁྱོན་ཡོངས་ལ་ཞི་བདེ་དང་ཕན་བདེའི་བསླབ་བྱ་བསྩལ་གནང་བར་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཅེས་གསུངས་གནང་སོང་། སྐབས་དེར་༸གོང་ས་མཆོག་གིས་མཇལ་བཅར་བ་རྣམས་ལ་བཀའ་སློབ་སྩལ་དོན། America, great nation. ཨ་རི་ནི་རླབས་ཆེན་གྱི་རྒྱལ་ཁབ་ཅིག་རེད་ལ། རང་དབང་དང་མང་གཙོའི་ལུང་པ་ཞིག་རེད། དེ་བཞིན་རྒྱ་གར་ཡང་མང་གཙོའི་རྒྱལ་ཁབ་ཅིག་རེད། རྒྱལ་ཁབ་འདིའི་ནང་ཆོས་ལུགས་འདྲ་མིན་མང་པོ་ཞིག་ཞི་བདེ་མཉམ་གནས་ཐུབ་ཀྱི་ཡོད་པ་རེད། དེ་ནི་རྒྱ་གར་གྱི་དམིགས་བསལ་ཁྱད་ཆོས་ཤིག་རེད། རྒྱ་ནག་ནང་ལ་ཆ་མཚོན་པ་ཡིན་ན་ཡང་། རྒྱ་ནག་ཁོ་རའི་ནང་ལ་འགྱུར་བ་ཧ་ཅང་མྱུར་པོ་ཞིག་འགྲོ་གི་ཡོད་པ་རེད། ད་ལྟའི་ཆར་སྤྱི་ཚོགས་རིང་ལུགས་དང་མར་ཁེ་སི་རིང་ལུགས་ཟེར་ཡ་དེ་རྦད་བརླག་ཚར་བ་རེད། རྒྱ་ནག་དམར་པོའི་གཞུང་གིས་བོད་མི་རིགས་ཀྱི་བསམ་བློར་འགྱུར་བ་གཏོང་ཐབས་ཇི་ཙམ་བྱས་ཀྱང་འགྱུར་ཐུབ་ཡོད་མ་རེད་ཅེས་བཀའ་སྩལ་གནང་སོང་། དེ་བཞིན་དེ་རིང་བོད་དོན་དམིགས་བསལ་འབྲེལ་མཐུད་པའི་མཇལ་ཁ་གྲུབ་མཚམས་མཇལ་ཁ་དང་འབྲེལ་བའི་སྐོར། དམིགས་བསལ་འབྲེལ་མཐུད་པ་ཁོང་རྣམ་པ་ཚོ་མི་15ཞིག་ཕེབས་ཡོད་རེད། ད་རིང་སྐུ་མདུན་མཇལ་ཁ་ཞུ་ཡ་དང་ད་དེ་ཚོ་གཙོ་བོ་དེ་ག་དུས་ནས་ང་ཚོ་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་དང་དེ་ཚོ་ད་གཙོ་བོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ། ཨ་ནི་ཨ་མི་རི་ཀའི་རོགས་སྐྱོར་ག་རེ་བྱེད་ཀྱི་ཡོད་མེད་དང་། ཨ་ནི་རྒྱུན་ལྡན་གྱི་ད་གནས་ཚུལ་གཞན་པ་གལ་ཆེ་བ་དེ་འདྲ་ཁ་ཤས་སྐོར་ལ་བཀའ་འདྲི་དགོངས་སྐོར་ཞུ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་ལན་གནང་བྱས་གང་ལྟར་ཆུ་ཚོད་1དང་སྐར་མ་15ལྷག་ཅིག་མཇལ་ཁ་གནང་སོང་། དེ་དང་ཕྱོགས་མཚུངས་དམིགས་བསལ་འབྲེལ་མཐུད་པ་དབུས་པའི་སྐུ་ཚབ་ཚོགས་ཆུང་ནས་ད་རིང་བོད་ཁྱིམ་དུ་གཟིགས་སྐོར་གནང་ཡོད་ཅིང་། དེ་ནས་ཉིན་རྒྱབ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དང་རྒྱུད་སྟོད་གྲྭ་ཚང་བཅས་སུ་འཚམས་གཟིགས་སུ་ཕེབས་ཡོད་ཅིང་། ད་རེས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བ་དེར། འདི་ཚེས་19ཉིན་རྒྱ་ནག་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་མཇལ་འཕྲད་དེ་དག་ཁྲིམས་འགལ་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྙོན་འཛུགས། དེ་བཞིན་ཨ་རིའི་གཞུང་གིས་རྒྱ་ནག་གཞུང་གི་ནང་སྲིད་ལ་ཐེ་གཏོགས་བྱས་པ། བཙན་བྱོལ་དུ་ཡོད་པའི་བོད་མི་དེ་དག་ལ་རྒྱབ་སྐྱོར་མཚམས་འཇོག་དགོས་པ་སོགས་ཀྱི་སྐྱོན་བརྗོད་བྱས་ཡོད་པ་འདིའི་ཐད་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། བོད་མིའི་སྒྲིག་འཛུགས་དེ་ཨ་ནི་ཁ་བྲལ་རིང་ལུགས་པའི་གི་ཡིན་པའི་གི་གནས་སྟངས་དང་འགྲེལ་བརྗོད་རྒྱག་པ་དེ་དེའི་ངོས་འཛིན་རྩ་བ་ཉིད་ནས་བྱེད་ཐུབ་ཡས་མེད་པ་ཞིག་རེད། བོད་མིའི་སྒྲིག་འཛུགས་ཀྱིས་ད་བར་དུ་བོད་རྒྱའི་དཀའ་རྙོག་སེལ་ཆེད་དུ་འབྲེལ་མོལ་གྱི་ཐབས་ལམ་གཙོ་བོ་དེ་ད་ལྟ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་ཡིན་པ་དེ་གསལ་གསལ་ཏིང་ཏིང་རེད། རྒྱ་ནག་གཞུང་གིས་མཁྱེན་གྱི་ཡོད་རེད། དེ་ཡོད་ཙམ་པ་ལ་དེ་ཁ་བྲལ་གྱི་གཞི་རྩ་རྩ་བ་ཉིད་ནས་མེད་པ་ཞིག་དེ་ཡོངས་གྲགས་རེད་ཅེས་ཞུ་ཡ་ཡིན། ཨ་ནི་གལ་སྲིད་དཀའ་ངལ་ཡོད་པ་དེ་མཁྱེན་གྱི་ཡོད་པ་ཡིན་ན་དཀའ་ངལ་སེལ་དགོས་ཀྱི་རེད། དཀའ་ངལ་སེལ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་སྐུ་ཚབ་མཉམ་དུ་འབྲེལ་མོལ་བྱེད་དགོས་ཡ་དེ་ཨ་ནི་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་ཐེངས་འདིའི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་བཞུགས་སྒར་ཁུལ་གྱི་ཉིན་གཉིས་རིང་གི་མཛད་འཆར་ཁག་གྲུབ་སྟེ། འདི་ཚེས་20ཞོགས་པར་ཀང་ར་ག་གལ་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་སྲིད་འཛིན་གྱི་ལས་གནས་ཐོག་ནས་གླིང་ཆེན་ཨེ་ཤེ་ཡ་ལ་འཚམས་འདྲི་དང་པོ་དེ་ལྷོ་ཀོ་རི་ཡ་དང་ཉི་ཧོང་ལ་གནང་བཞིན་པའི་ནང་དོན་ཁག་ཟས་གཙང་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉིན་གཉིས་ཀྱི་རིང་ལྷོ་ཤར་ཨེ་ཤེ་ཡ་གི་མནའ་འབྲེལ་རྒྱལ་ཁབ་དག་གི་འགོ་ཁྲིད་རྣམས་དང་ལྷན་ཆེས་མཐོ་བའི་ཚོགས་ཆེན་འཚོགས་རྗེས། ཨ་རིའི་སྲིད་འཛིན་བྷའི་ཌེན་ནི་ལྷོ་ཀོ་རི་ཡ་དང་ཉི་ཧོང་ལ་ཕྱོགས་ཕེབས་གནང་། ཡུ་ཁུ་རེན་གྱི་ནང་གི་དམག་འཁྲུག་ནི་ཛ་དྲག་པོ་ཡིན་ན་ཡང་། ཨ་རིའི་གཞུང་གིས་རྒྱ་གར་རྒྱ་མཚོ་ནས་ཞི་བདེ་རྒྱ་མཚོ་བར་གྱི་མངའ་ཁུལ་ནི་གལ་ཆེན་པོར་འཛིན་ཞིང་། རྒྱ་ནག་ལ་འཐབ་ཇུས་ལྡན་པའི་གདོང་ལེན་བྱ་རྒྱུ་ནི་འགངས་ཆེན་ཆགས་ཡོད་པར་བརྟེན། དེ་ནི་ཞི་བདེ་རྒྱ་མཚོ་ཕྱོགས་གཉིས་དང་ནུབ་རྒྱ་མཚོ་ཕྱོགས་གཉིས་སུ་མནའ་མཐུན་ཚུགས་རྒྱུ་ནང་བཞིན་དོན་ཆེན་ཆགས་ཡོད། And President Biden's unique capacity. སྲིད་འཛིན་བྷའི་ཌེན་གྱི་ཐུན་མོང་མ་ཡིན་པའི་ནུས་འཇོན་ལ་བརྟེན་ནས་དོན་དག་གལ་ཆེན་དེ་གཉིས་ཕྱོགས་གཅིག་ཏུ་སྒྲིལ། ངས་བལྟས་ན་དེ་ནི་ཁོང་གི་ཕྱི་འབྲེལ་སྲིད་ཇུས་ཀྱི་ཁྱད་ཆོས་ཤིག་རེད་ཟེར། བྱང་ཁོ་རེ་ཡ་ཡིས་མེ་ཤུགས་འཕུར་མདེལ་རིམ་པར་ཚོད་ལྟ་བྱས་པའི་རྗེས་འདིར་སྲིད་འཛིན་བྷའི་ཌེན་ནི་ལྷོ་ཁོ་རེ་ཡ་རུ་སྲིད་འཛིན་ཡུན་སོ་ཡུལ་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ཉི་ཧོང་དུ་སྲིད་འཛིན་བྷའི་ཌེན་ནི་ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཁི་ཤི་ད་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི། གཟའ་སྤེན་པའི་ཉིན་གྱི་འོས་བསྡུའི་གྲུབ་འབྲས་དང་བསྟུན་ནས་སྲིད་བློན་སི་ཀོ་ཊི་མོ་རི་སན་དང་ཡང་ན་ཁོང་གི་འགྲན་རྩོད་པ་ཨན་ཐོ་ནི་ཨེལ་བྷ་ནི་སི་དང་ལྷན་དུ་རྒྱལ་ཁབ་བཞི་འབྲེལ་མཐུན་ཚོགས་ཀྱི་ཚོགས་ཆེན་ལ་ཞུགས་རྒྱུ་ཡིན་པ་རེད། བྷའི་ཌེན་གྱིས་ཡུ་ཁུ་རེན་གྱི་གནད་དོན་དང་འབྲེལ་ནས་རྒྱ་ནག་ལ་དམག་ཤུགས་ལ་བརྟེན་ཏེ་ཕྱོགས་གཅིག་གི་ངོས་ནས་ཐའེ་ཝན་དང་ལྷོ་རྒྱ་ནག་རྒྱ་མཚོ་ནང་གི་གླེང་ཚོམས་དང་འབྲེལ་བའི་གནས་སྟངས་ལ་འགྱུར་བ་བཏང་མི་ཆོག་པའི་སྔོན་བརྡ་གཏོང་རྒྱུ་ཡིན་པ་རེད། ཨ་རིའི་གཞུང་གིས་ཐའེ་ཝན་ལ་ས་ཁུལ་དེར་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དང་། དེ་ནི་ནུབ་རྒྱ་མཚོ་བརྒལ་བའི་མངའ་ཁོངས་སུ་ཡུ་ཁུ་རེན་ལ་རྒྱབ་སྐྱོར་ཆེན་པོ་བྱུང་བ་འཛམ་གླིང་ཡོངས་ལ་གསལ་བོར་བཏང་ཡིན་པ་ནང་བཞིན་ཞིག་ཐའེ་ཝན་གྱི་སྟེང་དུ་ཡང་ཡོང་རྒྱུ་ཡིན་པ་གསལ་བོ་བྱ་རྒྱུ་རེད་ཟེར། རྒྱལ་ཁབ་བཞི་འབྲེལ་མཐུན་ཚོགས་ཀྱིས་ད་རུང་ཉེ་ཆར་རྒྱ་ནག་དང་སོ་ལོ་མོན་གླིང་ཕྲན་རྒྱལ་ཁབ་གཉིས་ཀྱིས་བདེ་འཇགས་མོས་མཐུན་བཞག་པའི་ཐད་ལ་བགྲོ་གླེང་གནང་རྒྱུ་དང་། རྒྱ་ནག་དམག་དཔུང་གིས་ལྷོ་ཞི་བདེ་རྒྱ་མཚོ་ནང་གི་འཐབ་ཇུས་རང་བཞིན་ལྡན་པའི་མཚོ་ཁུལ་དུ་རྟེན་གཞི་འཛུགས་སྲིད་པའི་བློ་འཚབ་བྱེད་པ་རེད། ད་ལོའི་ཕྱི་ཟླ་3་པ་ཙམ་ནས་ཨུ་རུ་སུའི་དམག་མིས་མཐའ་བསྐོར་བའི་ཡུ་ཁུ་རེན་གྱི་གྲོང་ཁྱེར་མ་རི་པོལ་དུ་ཡུ་ཁུ་རེན་གྱི་འཆད་ཉན་ལས་དོན་དེ་དམག་འཐབ་ནས་མི་སྲོག་བསྐྱབ་རྒྱུ་ལ་བསྒྱུར་བའི་སྐབས་འདིར། དེ་གའི་ཡུ་ཁུ་རེན་གྱི་དམག་མི་སྟོང་ཕྲག་བརྒལ་བས་མགོ་སྒུར་བ་ཨུ་རུ་སུས་ཁྱབ་བསྒྲགས་བྱས་འདུག། བརྙན་འཕྲིན་སྟེང་གི་གཟུགས་མཐོང་བརྙན་པར་འདི་ལྟར་ཨུ་རུ་སུས་ཁྱབ་བསྒྲགས་བྱས་ཏེ། ཡུ་ཁུ་རེན་གྱི་གྲོང་ཁྱེར་མ་རི་པོལ་ནང་གི་ཨ་ཛོབ་སྟལ་སི་ཊིལ་དྭངས་ལྕགས་ཀྱི་བཟོ་གྲྭ་ཆེན་པོ་ནས། གཟའ་མིག་དམར་ནས་ད་བར་དུ་ཡུ་ཁུ་རེན་གྱི་དམག་མི་1700་ལྷག་གིས་ཨུ་རུ་སུ་ལ་མགོ་སྒུར་བ་ཨུ་རུ་སུས་ཁྱབ་བསྒྲགས་བྱས་འདུག། ཁ་གྲངས་དེ་ལྟར་དངོས་འབྲེལ་ཡིན་དང་མིན་གྱི་ཐད་ལ་ཡུ་ཁུ་རེན་གྱི་གཞུང་གི་ཕྱོགས་ནས་གསལ་ཁ་མི་འདུག་ལ། རང་དབང་ཅན་གྱི་གསར་འགོད་པ་སོགས་ཀྱི་ཁུངས་སྐྱེལ་དག་ཐེར་མི་འདུག། མཚོའི་ཁའི་གྲུ་ཚུགས་གྲོང་ཁྱེར་མ་རི་པོལ་ནི་ཡུ་ཁུ་རེན་གྱི་ལྷོ་ཤར་དུ་རྒྱ་མཚོ་ཨ་ཛོབ་ཀྱི་བྱང་དུ་དམག་འདིའི་སྔོན་དུ་གྲོང་མི་403,000་ཙམ་གྱི་ཡུ་ཁུ་རེན་གྱི་གྲོང་ཁྱེར་ཆེ་ཤོས་10་པ་ཡིན་པ་དང་། ད་ལོའི་ཕྱི་ཟླ་3་པ་ཙམ་ནས་ཨུ་རུ་སུའི་དམག་གིས་མཐའ་བསྐོར་ཏེ་དཀའ་ངལ་ཆེན་པོ་འཕྲད་ས་ཞིག་ཡིན་པ་རེད། འོན་ཀྱང་ཡུ་ཁུ་རེན་གྱི་དམག་མི་དང་མ་རི་པོལ་གྱི་ལྷག་ལུས་གྲོང་མི་རྣམས་ཀྱིས་ཨུ་རུ་སུའི་བཙན་འཛུལ་དམག་ལ་ཁ་གཏད་དྲག་པོ་བྱས་པས། ད་བར་དུ་མ་རི་པོལ་ཆ་ཚང་ཨུ་རུ་སུའི་ལག་ཏུ་མ་ཤོར་བ་ཞིག་བྱུང་ཡོད་པ་དང་། མཐར་མ་རི་པོལ་གྱི་གྲོང་མི་དང་ཡུ་ཁུ་རེན་གྱི་དམག་མི་རྒྱ་ཆེ་མ་རི་པོལ་ནང་གི་ཨ་ཛོབ་སྟལ་དྭངས་ལྕགས་ཀྱི་བཟོ་གྲྭ་ཆེན་པོའི་ནང་དུ་འགག་པ་ཞིག་དང་། ཕྱིར་ཨུ་རུ་སུའི་དམག་མིས་མཐའ་བསྐོར་བ་ཆགས་ཏེ་ཉི་མ་མང་པོ་ཕྱིན་པའི་མཚམས་ཤིག་ལ། གཟའ་མིག་དམར་གྱི་ཉིན་ཡུ་ཁུ་རེན་གྱི་དམག་མིས་བསྒྲགས་གཏམ་ཞིག་བཏོན་ནས། ཡུ་ཁུ་རེན་གྱི་མ་རི་པོལ་ནང་གི་གྲོང་སྲུང་དམག་སྡེས་འཆད་ཉན་ལས་འགན་བསྒྲུབས་ཚར་བ་དང་། ད་ཆ་མི་སྲོག་བསྐྱབ་རྒྱུའི་ལས་འགན་ལ་ཞུགས་དགོས་པ་ཡུ་ཁུ་རེན་གྱི་དམག་སྤྱི་མཐོ་ཤོས་ཀྱིས་བཀའ་བཏང་ཡོད་པ་ཞིག་ཡོངས་བསྒྲགས་གནང་སྟེ། ཡུ་ཁུ་རེན་ཕྱོགས་ནས་དམག་འཐབ་མཚམས་བཞག་འདུག། ད་ཆ་ཨ་ཛོབ་སྟལ་དྭངས་ལྕགས་བཟོ་གྲྭའི་ནང་དུ་ཟླ་བ་མང་པོ་ལུས་པའི་ཡུ་ཁུ་རེན་གྱི་དམག་མི་དང་མི་མང་རྣམས་ཉེན་གཡོལ་ལ་བཏོན་རྒྱུ་དང་། ཨུ་རུ་སུ་དང་དམག་གི་བཙོན་པའི་བརྗེ་ལེན་ལ་ཞུགས་རྒྱུ་སོགས་ཡུ་ཁུ་རེན་གྱི་ཕྱོགས་ནས་གསུངས་ཡོད་པ་རེད། རྒྱལ་སྤྱིའི་རྒྱ་གྲམ་དམར་པོའི་ལྷན་ཚོགས་ཀྱིས་ཨ་ཛོབ་སྟལ་དྭངས་ལྕགས་བཟོ་གྲྭ་ནས་ཐོན་མཁན་གྱི་ཡུ་ཁུ་རེན་གྱི་མི་མང་དང་དམག་མིའི་ཐོ་རྒྱབ་ཀྱི་ཡོད་པ་ཞིག་གསུངས་ཡོད་ཟེར་ལ། རྒྱལ་སྤྱིའི་རྒྱ་གྲམ་དམར་པོའི་ལྷན་ཚོགས་ICRC་གིས་དམག་གི་བཙོན་པ་རྣམས་དོ་དམ་བྱེད་སར་སྐྱེལ་བ་སོགས་བྱེད་ཀྱི་ཡོད་མ་རེད། ཐོ་རྒྱག་ཡག་གི་ཕོམ་ཤོག་རྒྱག་མཁན་ཚོའི་མིང་དང་སྐྱེས་ཚེས། སྤུན་ཀྱག་གི་མིང་སོགས་ཐོ་རྒྱབ་ཡག་ལ་མཐུན་འགྱུར་ཞུས་ནས། འཇུ་བཟུང་བྱུང་བ་རྣམས་རྩད་གཅོད་ཐུབ་པ་ཞིག་དང་། ནང་མི་དང་འབྲེལ་བ་མ་ཆད་པ་ཞིག་བཟོ་ཐབས་ལ་རེད་སོགས་བརྗོད་བཞག། ཨ་ཛོབ་སྟལ་བཟོ་གྲྭ་ནས་ཨུ་རུ་སུས་དོ་དམ་བྱས་པའི་ཡུ་ཁུ་རེན་གྱི་དམག་མི་རྣམས་ཡུ་ཁུ་རེན་དང་ཨུ་རུ་སུའི་བར་ལ་དམག་གི་བཙོན་པའི་བརྗེ་ལེན་གྱི་ལས་དོན་ཞིག་ཆགས་པ་ཡུ་ཁུ་རེན་གྱི་ཕྱོགས་ནས་བརྗོད་ནས། ཨུ་རུ་སུའི་ཕྱོགས་ནས་བརྗོད་ཡག་ལ། ཡུ་ཁུ་རེན་གྱི་དམག་མི་དེ་དག་ལ་དྲི་ཞིབ་བྱས་ཏེ། ཡུ་ཁུ་རེན་གྱི་དམག་མི་དེ་ཚོས་ཞི་བའི་མི་མང་གི་སྟེང་ལ་ནག་ཉེས་བསགས་ཡོད་མེད་ལྟ་མཁན་ཡིན་པ་བརྗོད་བཞག། སྲིད་འཛིན་བྷའི་ཌེན་མཆོག་གིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་ཡུ་ཁུ་རེན་ལ་ཨ་སྒོར་ས་ཡ་བརྒྱའི་དྲག་པོའི་རོགས་རམ་སྣོན་སྤེལ་གཏང་རྒྱུ་ཞིག་ཁ་སང་གསལ་བསྒྲགས་གནང་སོང་། ཡུ་ཁུ་རེན་དུ་དམག་འཁྲུག་དེ་དག་གི་ནང་ལ་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཡུ་ཁུ་རེན་ལ་ཕན་རོགས་ཡོད་དམ་མེད་ཀྱི་ཐད་ལ་གནས་ཚུལ་ཞིག་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། འདས་པའི་གཟའ་འཁོར་ཁ་ཤས་ནང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དམག་འཐབ་འབྱུང་བཞིན་པའི་རྒྱལ་ཁབ་ཡུ་ཁུ་རེན་ལ་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་མང་པོ་ཞིག་མངགས་སོང་བྱས་ཡོད་ཅིང་། འོན་ཏེ་སྲིད་འཛིན་སྐུ་ཉིད་ཡུ་ཁུ་རེན་ལ་འཚམས་གཟིགས་གནང་རྒྱུའི་འཆར་གཞི་གཏན་འཁེལ་བ་གང་ཡང་མེད་པ་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། He wants to visit Ukraine. ཡུ་ཁུ་རེན་ལ་མ་འོངས་པར་འཚམས་གཟིགས་གནང་འདོད་ཡོད་རེད། འོན་ཀྱང་ད་ལྟའི་ཆར་ཡུ་ཁུ་རེན་ལ་འཚམས་གཟིགས་གནང་རྒྱུའི་འཆར་གཞི་གང་ཡང་ཡོད་མ་རེད། ཡུ་ཁུ་རེན་ལ་གཡོ་བ་མེད་པའི་རྒྱབ་སྐྱོར་གསལ་སྟོན་ཆེད་དུ་སྲིད་འཛིན་གྱི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་བདེ་སྲུང་དྲུང་ཆེ་ཨོ་སི་ཊིན་གཉིས་རྒྱལ་ས་ཀིབ་ལ་མངགས་སོང་གནང་ཡོད་རེད། དེ་ག་ནང་བཞིན་ཡུ་ཁུ་རེན་མི་མང་ཚོ་ལ་ཨ་མི་རི་ཀའི་མི་མང་ཚོས་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱ་ཆེད། ཨ་མའི་ཉིན་མོ་སྲིད་འཛིན་གྱི་སྐུ་ཟླ་ཡང་ཡུ་ཁུ་རེན་ལ་ཆེད་ཕེབས་གནང་ཡོད་རེད། དང་པོ་སྲིད་འཛིན་མཆོག་གིས་ཁོང་གི་བློན་ཆེན་མཐོ་གྲས་ཨན་ཐོ་ནི་བྷི་ལིན་ཀེན་དང་ལོ་ཨིད་ཨོ་སི་ཊིན་གཉིས་ཡུཀ་རེན་གྱི་རྒྱལ་སར་མངགས་གཏོང་གནང་ཡོད་པ་དང་། སྐབས་དེར་ཁོང་གཉིས་ཀྱིས་རྒྱལ་ས་ཀིབ་ནང་གི་ཨ་མེ་རི་ཀའི་གཞུང་ཚབ་ཆེད་དུ་གཞུང་ཚབ་ཆེན་མོའི་འོས་མི་ཞིག་གསལ་བསྒྲགས་གནང་ཡོད་པ་དང་། ཡུཀ་རེན་ལ་ཨ་སྒོར་ས་ཡ་713་ཙམ་གྱི་དམག་དོན་རོགས་རམ་མཁོ་སྤྲོད་གནང་རྒྱུ་ཡང་གསལ་བསྒྲགས་གནང་ཡོད་པ་རེད། དེ་ནས་སྲིད་འཛིན་གྱི་སྐུ་ཟླ་ཡུཀ་རེན་ལ་ཆེད་ཕེབས་གནང་ཡོད་ཅིང་། ཡུཀ་རེན་གྱི་སྲིད་འཛིན་གྱི་སྐུ་ཟླ་དང་ལྷན་དུ་ཁོང་གིས་ཨ་མའི་དུས་ཆེན་ཉིན་མོ་ཡུལ་དེའི་མི་མང་ཚོར་སེམས་ཚོར་ལྡན་པའི་བཀའ་མོལ་གནང་ཡོད་པ་རེད། I thought it was important to show the Ukrainian people. ཡུཀ་རེན་གྱི་མི་མང་ཚོ་ལ་བཤད་འདོད་པ་དེ་ད་ལྟའི་དམག་འཐབ་དེ་མཚམས་འཇོག་བྱ་དགོས་ཀྱི་ཡོད་རེད། དམག་འཐབ་དེ་ཆེས་གདུག་རྩུབ་ཆེན་པོ་ཞིག་རེད། སོང་ཙང་ཨ་རིའི་མི་མང་ཚོ་ཡུཀ་རེན་གྱི་མི་མང་ཚོའི་རྒྱབ་ལ་ལངས་ཡོད། དེ་ག་ནང་བཞིན་ཡུཀ་རེན་ལ་ཨ་མེ་རི་ཀའི་གྲོས་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱ་ཆེད། ཨ་མེ་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གཉིས་ཡུལ་དེར་འཚམས་གཟིགས་གནང་ཡོད་པ་རེད། སྲིད་འཛིན་གྱི་ལོ་རྒྱུས་སྨྲ་བ་ཇེ་རི་མི་སུ་རི་ཡིས་གསུངས་དོན་ལ། དམག་སར་སྲིད་འཛིན་བསྐྱོད་རྒྱུ་དེར་ཆ་རྐྱེན་མང་པོ་ཞིག་ཚང་དགོས་ཀྱི་ཡོད་རེད། འདི་ནི་ཉེན་ཚབས་ཆེན་པོ་ཞིག་ཡིན་པ་མ་ཟད། ལོ་རྒྱུས་ཐོག་ནས་བལྟས་ན་ཁེ་ཕན་ཡང་དེ་ཙམ་ཡོད་མ་རེད། There's no evidence. ང་ཚོས་ལོ་རྒྱུས་ཀྱི་དཔེ་མཚོན་ཁག་ལ་བསམ་བློ་བཏང་བ་ཡིན་ན། དམག་སར་སྲིད་འཛིན་བསྐྱོད་པ་དེས་དམག་འཐབ་ཀྱི་གྲུབ་འབྲས་ལ་ཁྱད་པར་བཟོས་པའི་དཔང་རྟགས་གཅིག་ཀྱང་དྲན་གྱི་མི་འདུག་འདི་ནི་མཚོན་དོན་ཙམ་ཆགས་ཀྱི་ཡོད་རེད། ཆབ་སྲིད་ཐོག་ནས་འདི་ལ་གནད་འགག་ཞིག་ཡོད་སྲིད་པ་རེད། གལ་ཏེ་འཚམས་གཟིགས་གནང་བ་ཡིན་ན་སྲིད་ཇུས་བཟོ་ཐུབ་ཀྱི་མེད་པ་བཞིན། འཚམས་གཟིགས་མ་གནང་བ་ཡིན་ན་ཡང་སྲིད་ཇུས་ལ་གཏོར་སྐྱོན་འགྲོ་གི་མ་རེད། དེའི་གོང་ཨ་རིའི་དམག་གི་ལྟེ་གནས་ཡོད་སར་སྲིད་འཛིན་ཕྱོགས་བསྐྱོད་གནང་བའི་གནས་སྟངས་དེ་འདྲ་ཡང་བྱུང་ཡོད་རེད། ཡུཀ་རེན་ལ་ཨ་མེ་རི་ཀའི་དམག་གི་རྟེན་གཞི་མེད་དུས་སྲིད་འཛིན་བསྐྱོད་པ་ཡིན་ན་ཧ་ཅང་ཉེན་ཚབས་ཆེན་པོ་ཆགས་ཀྱི་ཡོད་རེད། སྲིད་འཛིན་གྱི་ཚེ་སྲོག་ལ་ཉེན་ཚབས་ཡོད་པ་དེ་རང་གཅིག་པོ་མ་ཡིན་པའི་ཉེན་ཚབས་གཞན་དེ་འདྲ་ཡང་ཡོད་རེད། So there is the infamous case of George W. དཔེར་ན་སྲིད་འཛིན་ཇོརྗ་ཌབ་ལུ་བུ་ཤ་དང་ཨི་རག་གི་སྲིད་བློན་གཉིས་ཀྱིས་གསར་འགོད་ལྷན་འཛོམས་གནང་བའི་སྐབས་སུ། ཡུལ་དེའི་གསར་འགོད་པ་ཞིག་གིས་ཁོང་ལ་ལྷམ་གོག་འཕེན་པའི་དོན་རྐྱེན་ཞིག་བྱུང་ཡོད་རེད། དམག་སའི་ས་གནས་ལ་ཆེད་ཕེབས་གནང་བའི་སྐབས་སུ་ནོར་འཁྲུལ་མང་པོ་ཞིག་ཡོང་སྲིད་པ་རེད། མི་ཚོ་ལ་ཞིབ་བཤེར་ཆ་ཚང་བ་བྱས་པ་ཡིན་ན་ཡང་མི་དེ་ཚོ་སུ་ཡིན་དང་ཁོང་ཚོའི་རྒྱབ་ལྗོངས་དང་ཀུན་སློང་སོགས་ཤེས་རྟོགས་ཆ་ཚང་བ་ཡོང་རྒྱུ་ཁག་པོ་རེད། ལྷག་པར་དུ་ས་གནས་ལ་ཨ་རིའི་དམག་མི་མེད་པ་ཡིན་ན་དཀའ་ངལ་དེ་དེ་བས་ཆེ་བ་ཡོང་སྲིད་པ་རེད། As it was in most of the other cases we've talked about. ཡུཀ་རེན་གྱི་གནས་སྟངས་འདིའི་རྐྱེན་པས་གལ་ཏེ་ཡུཀ་རེན་ལ་འཚམས་གཟིགས་གནང་བ་ཡིན་ན་ཡང་འཚམས་གཟིགས་གྲུབ་པའི་རྗེས་སུ་མ་གཏོགས་ཤེས་རྟོགས་མི་ཡོང་བ་བྱ་དགོས་པ་ཡོང་སྲིད་པ་རེད། སོང་ཙང་འགོ་ཁྲིད་གཉིས་གདོང་ཐུག་གི་མཇལ་མོལ་ཡོང་རྒྱུར་དུས་ཚོད་གང་འཚམ་འགོར་སྲིད་པ་རེད་ཅེས་སྐུ་ཞབས་སུ་རི་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། དམག་འཐབ་དེ་མུ་མཐུད་ནས་བརྒྱབ་པ་ཡིན་ན་སྲིད་འཛིན་གཉིས་མཇལ་མོལ་གནང་རྒྱུ་ཡང་དུས་འགྱངས་བྱུང་སྲིད་པ་རེད། ཨ་རིའི་ནུབ་རྒྱུད་ཀྱི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ལྷོ་རྒྱུད་ཀྱི་རྫོང་ཨོ་རེན་ཇི་ཁའུན་ཊི་ནང་གི་གྲོང་སྡེ་ལ་གུ་ན་ཝུ་ཞེས་པར། རྒྱ་ཆེར་ཐའེ་ཝན་གྱི་མི་རིགས་ཚོགས་སའི་ཡེ་ཤུའི་ལྷ་ཁང་ཞིག་ཏུ་གཟའ་ཉི་མའི་ཉིན་མི་གཅིག་གིས་མེ་མདའ་བརྒྱབ་ནས་མི་གཅིག་བསད་ལྔ་ལ་རྨས་སྐྱོན་བཏང་པའི་དོན་རྐྱེན་བྱུང་བ་དང་། ལག་དམར་བ་དེས་མི་གསོད་ཁྲག་སྦྱོར་དེ་དག་གི་གོང་ལ་ཐའེ་ཝན་གྱི་རང་བཙན་ལ་མི་དགའ་བའི་ཡིག་ཆ་ཆག་པ་ཞིག་གསར་འགྱུར་ལས་ཁུངས་ཤིག་ལ་བསྐུར་ཡོད་པ་གནས་ཚུལ་ཐོན་གྱི་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོ་ནི་ཡའི་ལྷོ་ཕྱོགས་ཀྱི་ས་ཁུལ་འདི་ནི་རྒྱུན་དུ་ཧ་ཅང་གི་ཞི་འཇམ་པའི་གྲོང་ཚོ་ཞིག་ཡིན། ཡིན་ན་ཡང་ཉིན་ཤས་གོང་གྲོང་ཚོ་འདིའི་ནང་ཡོད་པའི་ཡེ་ཤུའི་མཆོད་ཁང་ཞིག་གི་ནང་ཕྱི་ནས་ཡོང་བའི་མི་གཅིག་གིས་མེ་མདའ་བརྒྱབ་སྟེ། མི་གཅིག་ལ་སྲོག་སྐྱོན་དང་མི་གཞན་ལྔ་ལ་རྨས་སྐྱོན་བཏང་ཡོད་པ་དང་། འཆི་རྨས་བྱུང་བའི་མཆོད་ཁང་འདིའི་ནང་གི་དད་ལྡན་པ་ཚང་མ་ནི་ཐའེ་ཝན་ནས་ཡོང་བ་ཡིན་པ་རེད། The individual involved in this heinous crime is David Chou. ས་གནས་དེའི་ཉེན་རྟོག་འགན་འཛིན་གྱིས་མེ་མདའ་བརྒྱབ་མཁན་ཌེ་ཝིད་ཀྲོའུ་ཟེར་བའི་མི་དེ་ནི་ད་ལོ་ལོ་68་ལ་སླེབས་ཀྱི་ཡོད་པ་དང་། ཁོ་ནི་གྲོང་ཁྱེར་ལཱས་ཝེ་གྷ་ནས་ཡོང་བ་རེད་ཅེས་བརྗོད་འདུག་མེ་མདའ་ཕོག་ནས་མཆོད་ཁང་ནང་འདས་གྲོངས་སོང་བའི་མི་དེ་ནི་སྨན་པ་ཇོན་ཆེན་ཡིན་པ་དང་། ཁོང་གིས་མེ་མདའ་བརྒྱབ་མཁན་འདི་དང་འཛིང་ནས་ཁོ་པར་བཀག་འགོག་བྱས་མེད་ན། མཆོད་ཁང་འདིའི་ནང་མི་བཅུ་གྲངས་མང་པོར་རྨས་སྐྱོན་བྱུང་སྲིད་པ་ཡིན་འདུག He sacrificed himself. སྨན་པ་ཇོན་ཆེན་གྱིས་རང་གི་སྲོག་བློས་བཏང་སྟེ་མཆོད་ཁང་འདིའི་ནང་གི་མི་མང་མང་པོའི་སྲོག་སྐྱོབ་པ་རེད་ཅེས་བརྗོད་འདུག་ས་གནས་དེའི་ཉེན་རྟོག་མི་སྣས་ངོ་སྤྲོད་བྱས་པར་གཞིགས་ན། ཌེ་ཝིད་ཀྲོའུ་ཟེར་བའི་ལག་དམར་དེ་ཡང་ཐའེ་ཝན་ལ་སྐྱེས་པ་ཞིག་ཡིན་ན་ཡང་། ཁོ་པ་རྒྱུན་དུ་ཐའེ་ཝན་རང་བཙན་ལ་ངོ་རྒོལ་དང་། རྒྱ་ནག་ལ་དགའ་ཞེན་ཤུགས་ཆེ་བྱེད་མཁན་ཞིག་ཡིན་པས། ད་རེས་ཁོ་པས་ཐའེ་ཝན་ནས་ཡིན་པའི་དད་ལྡན་པའི་དཀྱིལ་ལ་གང་བྱུང་གིས་མེ་མདའ་བརྒྱབ་པ་དེ་ནི་ཆབ་སྲིད་ཀྱི་འཁོན་འཛིན་བཅངས་ནས་བྱས་པ་ཞིག་རེད་ཅེས་བརྗོད་འདུག Usually a greeter at the door, so obviously. ཧི་ལི་རི་ཝུ་ནི་ཡེ་ཤུའི་མཆོད་ཁང་དེའི་ཚོགས་མི་ཞིག་ཡིན་པས། ཁོང་གིས་མེ་མདའ་བརྒྱབ་མཁན་མི་དེ་རྒྱུན་དུ་མཆོད་ཁང་དེའི་ནང་ཡོང་མཁན་ཞིག་མ་ཡིན་ན་ཡང་། ཁོ་ཚོས་རྒྱུན་དུ་ནས་ཕྱི་ནས་ཡོང་བའི་མི་ཚང་མར་དགའ་བསུའི་སྣེ་ལེན་ཞུ་གི་ཡོད་པས། དེའི་ཉིན་ཁོ་པ་མཆོད་ཁང་དེའི་སྒོ་འགྲམ་ལ་འབྱོར་བའི་སྐབས་ལ་ཡང་ཡར་ཕེབས་ཅེས་ཞུས་པ་ཡིན་ཅེས་བློ་ཕམ་ཆེན་པོའི་ངང་ནས་བཤད་འདུག་གནས་ཚུལ་བྱུང་སའི་ཀ་ལི་ཧྥོ་ནི་ཡའི་ས་ཁུལ་འདི་ནི་ཨེ་ཤི་ཡའི་ཡུལ་མི་མང་པོ་གནས་སྡོད་བྱེད་ས་ཞིག་ཡིན་པས། རྒྱ་ནག་དང་ཐའེ་ཝན་གཉིས་ཀ་ནས་ཡིན་པའི་ཨ་མི་རི་ཀར་གནས་སྤོས་བྱེད་པའི་མི་མང་མང་པོ་ཞིག་དེར་ཡོད་པ་མ་ཟད། རྒྱུན་དུ་ནས་ཐའེ་ཝན་རང་བཙན་དང་ རྒྱ་ནག་གི་ཆབ་སྲིད་སྐོར་སོགས་ལ་ཡུལ་མི་དེ་ཚོའི་བར་ལ་ཆབ་སྲིད་ཀྱི་ལྟ་བ་འདྲ་མིན་སྣ་ཚོགས་ཡོད་པ་རེད། But it doesn't justify རྒྱུན་དུ་ང་ཚོའི་བར་ལ་ཆབ་སྲིད་ཀྱི་ལྟ་བ་མི་འདྲ་བ་སྣ་ཚོགས་ཡོད་ན་ཡང་། མི་གཅིག་གིས་རང་གི་ཆབ་སྲིད་ལྟ་བའི་ཞེན་ཁོག་གི་ཆེད་དུ། ཉེས་མེད་ཀྱི་མིའི་ཚེ་སྲོག་འཕྲོག་པའི་ཁྲིམས་འགལ་གྱི་བྱ་སྤྱོད་དེ་ཚོ་ནི་རྩ་བ་ནས་ངོས་ལེན་བྱེད་ཐུབ་ཐབས་མེད་པ་ཞིག་རེད་ཅེས་བརྗོད་འདུག། Absolutely not. ལག་དམར་ཌེ་བིད་ཀྲོའུ་ཟེར་བའི་རྒྱ་མི་འདི་ནི་དེང་སྐབས་ཉེན་རྟོག་པས་འཛིན་བཟུང་བྱས་ནས་བཞག་ཡོད་པ་དང་། ཁོ་པ་ཁྲིམས་ཁང་ལ་མི་བསད་པའི་ཉེས་འཛུགས་བྱས་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ད་བར་དུ་བར་གནས་རྒྱལ་ཁབ་གྲས་བྱེད་མཁན་གྱི་ཡུ་རོབ་ཀྱི་རྒྱལ་ཁབ་སུའེ་ཏན་དང་ཧྥིན་ལན་གཉིས་པོས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཁོངས་མི་རྒྱལ་ཁབ་སུ་འཛུལ་རྒྱུའི་ཐག་གཅོད་ལ། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཁ་སང་བསྔགས་བརྗོད་དང་དགའ་བསུ་རྒྱ་ཆེ་གནང་སོང་། ཨ་རི་ལ་འཚམས་འདྲི་ལ་ཕེབས་ཡོད་པ་སུའེ་ཏན་གྱི་སྲིད་བློན་མག་ཏ་ལི་ན་ཨན་ཌར་སན་དང་ཧྥིན་ལན་གྱི་སྲིད་འཛིན་སོ་ལི་ནི་ནེ་སི་ཊོ་གཉིས་པོ་ཕྱོགས་གཉིས་ལ་བྱས་ཏེ་ཁ་སང་སྲིད་འཛིན་བྷའི་ཌེན་གྱིས་གསུངས་པར། Finland and Sweden make སུའེ་ཏན་དང་ཧྥིན་ལན་གཉིས་པོ་ནི་དམངས་གཙོ་བརྟན་པོ་དང་དམག་སྟོབས་ལྡན་དང་དཔལ་འབྱོར་འཕེལ་རྒྱས་ཆེན་པོ་དང་ལེགས་ཉེས་ཀྱི་རྣམ་དཔྱོད་ལྡན་པ་ཡིན་པས། ནེ་ཊོ་གི་ཁོངས་མི་ལ་འཛུལ་རྒྱུའི་ཉེར་མཁོ་ཐམས་ཅད་ཚང་ཡོད་རེད་སོགས་གསུངས་སོང་། ད་ཆ་དམག་དོན་སྒྲིག་འཛུགས་དེའི་ཚོགས་མི་རྒྱལ་ཁབ་གཞན་29་དེ་དག་གིས་ཧྥིན་ལན་དང་སུའེ་ཏན་གཉིས་པོ་འཇུག་དང་མ་འཇུག་གི་ཐད་ལ་མོས་མཐུན་དང་དགག་བྱའི་ཐག་གཅོད་གནང་དགོས་ཀྱི་ཡོད་པ་དང་། ཐག་གཅོད་དེ་ཚོ་རྒྱུན་དུ་ལོ་གཅིག་ཙམ་འགོར་སྲོལ་ཡོད་ནས་ད་ལོ་མྱུར་རུ་བྱུང་ཉེན་ཡོད་པ་རེད་འདུག། ཨུ་རུ་སུའི་བཙན་འཛུལ་དམག་ལ་ཡུ་ཀེ་རེན་གྱི་འགོག་རྒོལ་ནང་ཡུ་ཀེ་རེན་ལ་དཔལ་འབྱོར་དང་བདེ་འཇགས་དམག་སོགས་གང་ཐད་ལ་ཨ་མི་རི་ཀས་ཨ་སྒོར་ས་ཡ་4000་རོགས་རམ་སྣོན་པ་གནང་རྒྱུའི་ཁྲིམས་འཆར་ལ། ཁ་སང་ཨ་རིའི་གྲོས་ཚོགས་གོང་མས་མང་མོས་རྒྱ་ཆེའི་རྒྱབ་སྐྱོར་གནང་སོང་། ཁྲིམས་འཆར་དེ་ལ་གྲོས་ཚོགས་འོག་མས་རྒྱབ་སྐྱོར་གནང་ཚར་བ་ཞིག་ཡིན་པས། ད་ཆ་ཁྲིམས་ལ་གཏན་འབེབས་གནང་རྒྱུར་སྲིད་འཛིན་གྱི་མཚན་རྟགས་སྒྲོན་རྒྱུར་བཏང་འདུག། ཡང་ཨ་རིའི་གྲོས་ཚོགས་འཐུས་མི་ཚོགས་ཁག་ཞིག་གིས་ཨུ་རུ་སུ་དེ་འཇིགས་སྐུལ་རིང་ལུགས་ཀྱི་སྲིད་གཞུང་ཅན་གྱི་རྒྱལ་ཁབ་ཞིག་ལ་ངོས་འཛིན་ཡོང་བའི་ལས་འགུལ་ཞིག་ཀྱང་སྤེལ་གནང་གི་འདུག། རྒྱ་མིའི་རྒྱལ་ས་པེ་ཅིང་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་སྟངས་འཛིན་བྱེད་རྒྱུའི་དམ་དྲག་ཆེ་རུ་ཕྱིན་པའི་སྐབས་དེར་ཧྲང་ཧའེ་རུ་ཟླ་བ་གཉིས་ཙམ་གྱི་རྗེས་སུ་ཁ་ས་མི་མང་ཉོ་ཆ་རྒྱབ་ལ་བཏང་པ་སོགས་གུ་ཡངས་ཕྲན་བུ་བྱས་ཡོད་པ་རེད་འདུག། རྒྱ་ནག་གི་ཁྱིམ་མཚེས་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡ་རུ་གཟའ་འཁོར་སྔ་མ་ནས་ད་བར་ཚ་བ་དང་ནད་མནར་གྱི་ཁྱབ་གདལ་ཞིག་མི་ས་ཡ་2་མ་ཟིན་ཙམ་ལ་ཁྱབ་པ་བརྗོད་ཀྱི་འདུག། འོན་ཀྱང་ནད་མནར་དེ་ཚོ་ཏོག་དབྱིབས་ནད་དུག་གི་ནད་མནར་ཁོ་ཝིད་19་ཡིན་པ་བྱང་ཀོ་རི་ཡའི་སྲིད་གཞུང་གིས་ད་དུང་བརྗོད་ཀྱི་མེད་པ་རེད་འདུག། ཏཱ་ལི་བན་གྱིས་ཁ་ས་བཀོད་ཁྱབ་ཞིག་བཏང་ནས་ཨབ་གྷ་ནི་སི་ཐན་དུ་གསར་འགོད་པ་སོགས་པ་བརྙན་འཕྲིན་རྒྱང་སྲིང་བྱེད་མཁན་གྱི་ལས་བྱེད་བུད་མེད་ཡོངས་ཀྱིས་ད་ནས་ཁ་ཆེའི་ལུགས་ཀྱི་གདོང་ཁེབས་གྱོན་དགོས་པ་བཀའ་བཏང་འདུག། བོད་ཀྱི་དུས་བབ་ཀྱི་གནས་ཚུལ་སྤེལ་གསལ་ཞིག་ལ་ཁམས་བྲག་འགོར། རྒྱ་མིས་ཉེ་ཆར་སྟོན་པའི་སྐུ་བརྙན་གཏོར་བ་སོགས་ཀྱི་རྗེས་ལ་ཕྱི་ཟླ་4་པའི་ཡས་མས་ཤིག་ལ་ཡིག་ཆ་ཚད་ལྡན་མེད་ལུགས་ཀྱི་ཉེས་འཛུགས་དང་ཐོག་ས་མཐོ་དྲགས་པ་སོགས་ཀྱི་ཉེས་འཛུགས་ཀྱི་ངང་བྲག་འགོར་བོད་པའི་ཟ་ཁང་དང་ཚོང་ཁང་11་ལྷག་གཏོར་ཡོད་པ་ཞིག་གནས་ཚུལ་སྤེལ་བཞག། རྒྱ་གར་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་གིས་དེ་རིང་བར་སྦེལ་ཀོབ་སོགས་པ་རྒྱ་གར་ལྷོ་རྒྱུད་ཀྱི་བོད་པའི་བཙན་བྱོལ་གཞིས་ཆགས་ཁག་ལ་གཟིགས་སྐོར་གནང་ཡོད་པ་རེད་འདུག། གསར་འགྱུར་ཕྱོགས་བསྡུས་འདི་ངོ་སྤྲོད་ཞུས་གྲུབ་པ་ཡིན། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།